ཤེས། ཚོགས་གཉིས་རྫོགས་མཛད་ཅིང་། དུས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། ཀུན་སྤྱོད་ཆོས་ལ་བདག་གིས་འདུན་པ་བསྐྱེད། ལག་ན་དོན་མཛད་འདུལ་བའི་དུས་གཟིགས་ནས། ལག་ལེན་པ་ནི་ལམ་ཇི་ལྟ་བཞིན་ཏེ། ང་ད་ལྟ་རང་སྐར་མ་འགའ་ཤས་སྔོན་ལ་རྒྱ་གར་ནས་འབྱོར་བ་ཡིན། ཁ་སང་སྤྱི་འཐུས་དམ་འབུལ་ཞུས་པ་ནས་བཟུང་རྗེས་ད་ལྟ་སྔོན་མ་ཁས་ལེན་བྱས་པ་ནང་བཞིན་རྡ་རམ་ས་ལར་བསྡད་རྗེས་ཅིག་ལས་འགུལ་རབ་དང་རིམ་པ་ཞུས་པའི་སྐབས་ཤིག་ཡིན། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་གནས་ཚུལ་སྐོར་ལ་མང་པོ་མང་པོ་ཞུ་གི་མེད། ད་ཡིན་ན་སོ་སོ་རང་ཉིད་མི་ཚེ་གཅིག་འཐབ་རྩོད་པ་ཅིག་ཡིན་པ་དང་། སོ་སོ་རང་ཉིད་ཀྱི་གནད་དོན་འདི་དང་དེ་འདྲ་བའི་གི་གནས་སྟངས་ཅིག་རྒྱུན་དུ་ནས་བསམ་བློ་འཁོར་བསྡད་མཁན། བསམ་བློ་འཁོར་བསྡད་པ་ཙམ་དུ་མ་ཟད། རྒྱལ་གཅེས་དཔའ་བོ་གིས་གསུངས་པ་ནང་བཞིན་གྱི་གནད་དོན་འདི་གས་འདི་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་རེད། མྱ་ངན་བྱེད་དགོས་མ་རེད་གསུང་ཡས་འདི། མྱ་ངན་བྱེད་དགོས་མ་རེད་ཙམ་གསུང་གི་ཡོད་མ་རེད། ང་ཚོས་འདས་པའི་ལོ་རྒྱུས་ནང་ལ་བོད་པ་ཚོས་མྱ་ངན་བྱས། ཞབས་བརྟན་བྱས་འགྲུབ་རྫོགས་རེད་བ། འདི་མ་བྱེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བོད་པ་ཡིན་ན། ད་ལྟའི་སྐབས་སུ་བབས་པའི་བོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡང་། སོ་སོའི་སྲོག་དེ་བློས་ཐུབ་ཐུབ་ན། སྲོག་འགྲོ་རོགས་བྱས་ན་བསམ་མཁན་གྱི་མི་ཤ་སྟག་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་བློ་ཁོག་འདང་གི་ཡོད་མ་རེད། ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ལུས་སྲོག་བཏང་ཡས་འདི། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡ། སོ་སོའི་ནུས་པ་གང་ཡོད་འདི་གིས། དཀའ་ངལ་རི་ལྟ་བུ་དེ། རི་ལུག་པ་ཐག་པས་མ་བཟོས་པ་ནང་བཞིན་གླགས་འཁེལ་གྱི་མེད་པ་ཡིན་ཙང་། ད་ང་རང་ཚོ་ཚང་མ་རུབ་ན་མི་ཞིག་ཡོང་ས་མ་རེད་ད་གསུང་བའི་གནད་དོན་དེ་རེད་ད། ད་འདི་ང་ཚོ་ལ་གོ་བ་ག་རེ་ལེན་དགོས་རེད་ལབ་པ་ཡིན་ན། བློ་དགའ་རང་བཙན་ལགས་ཀྱིས་གསུངས་པའི་གནས་ཚུལ་འདི་མཐུན་སྒྲིལ་གྱིས། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད། གསུང་ཡས་འདི་ལོ་གཅིག་རྒྱུན་འཁྱོངས་པ་ག་འདྲས་བྱེད་ག་དང་པོ་ཉིད་ལ་འདི་བསམ་བློ་བཏང་ཡ་རེད། ང་ཚོའི་བོད་པའི་སྤྱི་ཡོངས་ཀྱི་བསམ་བློ་ནང་ལོ་གཅིག་འདང་གི་མ་རེད། ཕལ་ཆེར་ཕལ་ཆེར་ཞག་བཞི་དགུ་ནས་ཕལ་ཆེར་འགྲུབ་རྫོགས་པ་འདྲ་བོ་བྱེད་ཀྱི་རེད། ད་འདི་ལོ་གཅིག་ཉུང་མཐའ་ལས་རེད་བ། ད་རིང་མང་ཚོགས་ཀྱི་ཚོར་བ་ཡོད་པ་ནང་བཞིན་བསྡད་དགོས་ཀྱི་ཡོད་ན། གནད་དོན་གཞན་པ་གང་ཡང་མ་རེད། ང་རང་ཚོས་འཇོན་ཐུབ་པ་དེ་ད་ལྟའི་གནད་དོན་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རེད། ང་དེ་ད་ལྟ་མ་ཡོང་སྔོན་ལ་ཡང་ང་ཕ་གིའི་གནད་དོན་འདི་མ་བྱུང་བའི་སྔོན་ལ་ཡང་སྤྱི་འཐུས་གྲོས་ཚོགས་ཀྱི་རྒྱུན་ལས་རྣམ་པ་བཀའ་མོལ་མང་པོ་ཞུས་བསྡད་པ་ཡིན། གནད་དོན་ད་ག་རང་ཐོག་ལ་ང་ཚོ་བགྲོ་གླེང་མང་པོ་ཞུས་པ་ཡིན། ང་སྤྱི་འཐུས་གསར་པ་ཅིག་རེད། རྒྱུན་ལས་ཚོ་སྤྱི་འཐུས་རྙིང་པ་རེད། དངོས་སུ་ཁོང་ཚོ་ཡར་བཅར་བཅར་གང་ལྟར་ང་ཚོ་གཅིག་མཐུན་གྱི་ནུས་པ་དེ་དགོས་ཀྱི་འདུག་ན་བཙན་བྱོལ་ལ་མ་བཏང་ཡི་དེ། ཆབ་སྲིད་ཀྱི་ལས་འགུལ་མ་བཏང་པ་ད་ག་རང་རེད་འདུག་ད། ང་ཚོས་དེ་ལས་འགུལ་གཞི་རྒྱ་ཆེ་བ་བྱུང་ན། གཅིག་མཐུན་མཉམ་སྐྱོང་ཡོང་བ་དེ་ངས་འདས་པའི་ལོ་རྒྱུས་ལ་ཉམས་མྱོང་ཡིན། ང་ཚོས་ག་པར་བལྟས་པ་ཡིན་ན་མཐོང་ཐུབ་ཀྱི་རེད། བྱས་ཙང་ད་རིང་གི་དེ་ལ་ཡ་ལྷག་པར་དུ་གནད་དོན་དེ་བྱུང་ས་དེ་ནིའུ་ཡོག་ལ་བྱུང་པ་ཡིན་ཙང་དེ་འདྲས་ཀྱི་ལས་འགུལ་དེ་དང་པོ་དེ་ནིའུ་ཡོག་ནས་དགོས་ཀྱི་རེད། དེ་ཡང་ཞག་དགུ་མ་བསགས་ཀྱི་སྔོན་ནས་ཀྱི་ལས་འགུལ་ག་རེ་བྱེད་ཀྱི་ཡིན་པ་ག་འདྲས་ཅིག་བྱེད་ཀྱི་ཡིན་པ་ཟེར་བ་དེ་ང་རའི་སེམས་ནང་ལ་ཡིན་ནའི་སེམས་ནང་ལ་གྲ་སྒྲིག་ཡོད་བསམ་གྱི་ཡོད། ལྷག་པར་དུ། ཉི་མ་གཅིག་གཉིས་ནང་ལོགས་ལ་ཡ་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་བཀའ་མོལ་ཞུས་ནས་དངོས་གནས་ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ག་འདྲས་བྱེད་དགོས་འདུག་ནིའུ་ཡོག་ལ་ག་འདྲས་བྱེད་དགོས་འདུག་དེ་འདྲས་ཀྱི་ལས་འགུལ་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཚོར་བ་ཡོད་པ་ནང་བཞིན་ལོ་གཅིག་གནས་ཐུབ་པའི་ག་རེ་བྱེད་འདུག་དེ་ང་ཚོས་བསམ་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། དེ་འདྲས་ཅིག་གི་འཆར་གཞི་བསྒྲིགས་པ་ཡིན་ན། ཨ་ནི་རྒྱལ་གཅེས་དཔའ་བོས་གསུངས་པ་ནང་བཞིན་གྱི་ང་ཚོ་གཅིག་མཐུན་བྱེད་དགོས་ཀྱི་ཡོད་པ་དེ། ཨ་ནི་ཞབས་བརྟན་གནང་ནའི་འགྲིག་གི་རེད། མྱ་ངན་གནང་ནའི་འགྲིག་གི་རེད། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ། རང་བཙན་ལྟ་གྲུབ་ལ་ཤིན་ཏུ་ནས་ཡིད་ཆེས་ཡོད་མཁན་གཅིག་གིས། ཨ་ནི་སྐུ་སྲོག་མཆོད་མེ་ཕུལ་བའི་གི་དེ་གནད་དོན་དེའི་སྐབས་ལ་འཛམ་བུ་གླིང་ནང་བཤད་སྲོལ་ཡོད་རེད། ཁྲིམས་ཀྱི་འགྲོ་ལུགས་ནང་བཤད་སྲོལ་ཡོད་རེད། མི་དེ་སོ་སོའི་སྲོག་འགྲོ་ཁ་ལྷ་མོ་ལ་རྫུན་རྩ་བ་ཉིད་ནས་བཤད་ཀྱི་མ་རེད་ཟེར་གི། དེ་འདྲས་ཀྱི་སོ་སོ་རང་བཙན་ལ་ཡིད་ཆེས་བྱེད་མཁན་མི་གཅིག་གིས་ཨ་ནི་མཐའ་མ་སྐུ་སྲོག་མཆོད་མེ་ཕུལ་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་བརྩི་སྲུང་ཞུ་དགོས་ཡས། གཅིག་མཐུན་གྱི་ནུས་པ་དགོས་ཡས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ཀྱི་ཨ་ནི་འཚེ་བ་མེད་པའི་ལམ་ལ་ལས་དོན་འགྲོ་ཡས་འདི་ངས་བསམ་བློ་ག་དུས་བཏང་པ་ཡིན་ན་ཞེ་པོ་ཅིག་གཟི་བརྗིད་རེད་བསམ་གྱི་ཡོད་ད། སྤྱིར་བཏང་ང་རང་ཚོ་འདི་གས་དེ་ཚང་མ་ཆོས་རྒྱལ་མ་བུ་རྣམ་གསུམ་གྱི་རྒྱུད་པ་རེད། འཛིང་དགོས་མཁན་ཤ་སྟག་རེད་བ། བོད་པའི་གཏམ་དཔེ་ལ་ཡ། དགྲ་མི་ཐུག་འཛུམ་གྱིས་བསུས་པ་ལས། མགོ་ཁྲ་རེ་གཉིས་རེ་ཤི་བ་དགའ་ལབ་མཁན་རྐྱང་རྐྱང་རེད་བ། འཛམ་བུ་གླིང་མི་ཚང་མས་ཧ་གོ་བ་རེད། མི་གཅིག་གི་སྲོག་བློས་གཏོང་ཐུབ་ཡོད་ན་ག་ཚོད་ཀྱི་དྲག་སྤྱོད་བྱེད་ཐུབ་ཀྱི་ཡོད་མེད་དེ། ཡིན་ན་བློ་དགའ་རང་བཙན་ལགས་ཀྱིས། རྒྱལ་བ་རིན་པོ་ཆེ་རྒྱུན་དུ་ནས་བཀའ་གནང་ཡོད་དེ། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་ང་ཚོས་ལས་དོན་ག་རེ་བྱས་པ་ཡིན་ན་ཡང་རང་བཙན་ཡིན་ན་རེད། དབུ་མ་ཡིན་ན་དེ་མ་ཡིན་པའི་རང་ཐག་རང་གཅོད་ཡིན་པ་ཡིན་ན་རེད། འཚེ་བའི་ལམ་ལ་འགྲོ་ན་འགྲིག་གི་མ་རེད་ད་གསུང་ཡས་དེ་ལ་བརྩི་སྲུང་ཞུས་བསྡད་པ་དེ་ཧང་སང་ཡས་ཀྱི་རང་བཙན་འཐབ་རྩོད་པ་ཅིག་གི་གཟི་བརྗིད་རེད་དེ། ང་རའི་ངོས་ནས་བལྟས་པའི་སྐབས་ལ་ཡང་། ནང་ཆོས་ཐོག་ནས་བལྟས་པ་ཡིན་ན་རང་ལས་གཞན་གཅེས་པར་འཛིན་པའི་བློ་རེད། མེས་པོ་དམ་པ་གྷན་དྷི་གི་ཐོག་ནས་བལྟས་པ་ཡིན་ན་མེས་པོ་དམ་པ་གྷན་དྷི་གིས་རང་ལས་གཞན་གཅེས་པར་འཛིན་པའི་བློ་བྱེད་ཀྱི་ཡོད་མ་རེད། བདག་གཞན་མཉམ་བརྗེ་གི་བློ་བྱེད་ཀྱི་ཡོད་རེད། མེས་པོ་དམ་པ་གྷན་དྷི་གིས་འཚེ་མེད་ཞི་བའི་ལམ་གྱི་ཐབས་ལམ་གྱི་གནས་ཚད་མཐོ་ཤོས་དེ་ག་འདྲས་ཅིག་སླེབས་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། དགྲ་བསད་མ་དགོས་པར་རང་ཤི་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་རིང་བློ་དགའ་རང་བཙན་ལགས་ཀྱིས་རང་སྲོག་བློས་བཏང་ཡ་འདི། རྒྱ་མིའི་དཔོན་རིགས་ལ་ཁ་གཏད་བཅག་ཐུབ་ཀྱི་རེད། དགྲ་མང་པོ་བསད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་བསད་མ་དགོས་པའི་ཐོག་ནས་སོ་སོའི་རྩ་ཆེ་བའི་སྐུ་སྲོག་དེ་མཆོད་མེ་ཕུལ་ཡས་འདི། འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ལས་འགུལ་རྒྱ་ཆེ་ཤོས་ཅིག་ཡིན་བསྡད་པ་གནས་ཚད་མཐོ་ཤོས་ཡིན་པ་འདི་ང་ཚོས་ངོས་ལེན་བྱེད་དགོས་ཡས་དང་གུས་བརྩི་ཞུ་དགོས་ཡས་ཅིག་རེད། ད་རིང་དེ་བློ་བྱང་ཨ་རིའི་སྤྱི་འཐུས་རེད་དེ། བོད་མི་ས་ཡ་6་གིས་མཚོན་པའི་སྤྱི་འཐུས་ཅིག་རེད། ང་ཚོའི་ངོས་ནས་ཨ་ནི། རྒྱལ་གཅེས་དཔའ་བོ་ཚོ་ལ་གུས་བརྩི་ཞུ་ཡས་དང་ངས་ཁས་ལེན་ཞུས་པ་ནང་བཞིན་ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཏན་ཏན་གྱི་ད་འབྱུང་འགྱུར་གྱི་ལོ་གཅིག་གི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཆེན་པོ་མང་པོ་ཡོང་དགོས་ཡས། ཆབ་སྲིད་ཀྱི་ལས་འགུལ་ཆེན་པོ་གྲོས་ཚོགས་ནས་གཏན་འབེབས་བྱས་པ་ཙམ་དུ་མ་ཟད་འཛིན་སྐྱོང་གི་ངོས་ནས་རྒྱབ་སྐྱོར་གནང་དགོས་ཡས། བོད་མི་ས་གནས་ག་པར་བཞུགས་ཡོད་པ་ཡིན་ན་ཡང་། བོད་ལ་ཡོད་པའི་བོད་མི་ཚོས་བལྟས་ཡོང་པའི་སྐབས་ལ་ད་བཙན་བྱོལ་ལ་ཡོད་པའི་བོད་མི་དེ་ཚོས་དངོས་གནས་གཉིད་སད་འདུག་ད་ཟེར་གྱི། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཡིན་པ་ཡིན་ན་ཡང་ལུས་མེད་པ་ཆགས་པ་ཡིན་ན་སེམས་ཀྱི་ནང་ལོགས་ལ་ཡང་ངས་སྲོག་བློས་པ་དེ་གོ་ཆོད་ཤག་ཟེར་མཁན་ཅིག་ང་ཚོས་ངེས་པར་དུ་བྱེད་དགོས་ཀྱི་རེད་བསམ་གྱི་ཡོད། བྱས་ཙང་འདི་འདྲས་ཀྱི་ལས་དོན་འདི་ང་འདི་བ་ཉི་མ་གཉིས་གསུམ་བསྡད་པའི་གཞུག་ལ་ཡ། སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་མཇལ་འདོད་ཡོད། བགྲོ་གླེང་བྱེད་འདོད་ཡོད། བསམ་ཞིབ་བྱེད་འདོད་ཡོད། གང་ལྟར། ཞག་49་སྔོན་ལ་ཡང་ང་ཚོས་གཞི་རྒྱ་ཆེ་བའི་ལས་འགུལ་ག་འདྲས་ཅིག་བྱེད་ཀྱི་ཡིན་པ། ཐག་ཆོད་པ་ཅིག་དགོས་ཀྱི་རེད་ཞུ་ཡས་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་བརྟན་པ་དང་། རྒྱལ་གཅེས་དཔའ་བོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་80་རྩ་བཞིའི་སངས་རྒྱས་ཆོས་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་ཏུ་སྤུངས། སྐྱེ་འགག་ཀུན་ལས་སྐྱེས་པ་བླ་ན་མེད། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག། རིན་ཆེན་ས་གཞི་ཀུན་ལོངས་སྤྱོད་དང་། ཡང་ཡང་རྒྱ་ཆེན་ས་གཞི་འོད་ཟེར། གནས་ནས་གནས་ཆེན་དེ་ནས་འབའ་ཞིག་པ། བདེ་འགྱུར་ཡངས་པའི་ཞིང་དེར་སྐྱེ་བར་ཤོག། རིན་ཆེན།